དེ་ནས་ད་རྣམ་པ་ཚོ་དེ་ནས་མ་བཀའ་མོལ་བརྒྱུད་རིམ་གྱི་ནང་ལོགས་ལ། ཨ་ནི་གོང་ས་སྐྱབས་མགོན་རིན་པོ་ཆེ་འདི་རྒྱ་གར་འཕགས་པའི་ཡུལ་ལ་ཕེབས་མ་ཐུབ་པ་ཡིན་ན། ཨ་ནི་བོད་མི་རིགས་ད་ལྟ་སྐད་ཆ་བཤད་བསྡད་དུས་གོ་སྐབས་ཁོ་རང་ཡོད་མ་རེད་ཟེར་འདྲ་བོ་བཤད་བསྡད་མཁན་ཡོད་འདྲ། ཨ་ནི་ད་ཅི་ནས་མང་པོ་ཅིག་བཤད་ཀྱི་འདུག་ཨོ་ད་དེ་འདྲའི་གི་ཕ་ག་རེ་ཟེར་བ་རེད། བརྟག་ཞིབ་འདྲ་བོ་བཏུས་ནས་གནའ་ཡི་སྒམ་པོ་འབྱུང་ཁུངས་འདྲ་བོ་ཅིག་བལྟས་ཡིན་ན་དེ། ཨ་ནི་ཡང་སྐད་ཆ་མང་པོ་འདྲ་བོ་ཅིག་ཡོད་རེད། ད་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་བྱས་རྗེས་ཆེ་ཤོས་དེ་ཨ་ནི་ག་རེ་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་རྒྱ་གར་གདན་འདྲེན་ཞུ་ཐུབ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ནོ་བེལ་གཟེངས་རྟགས་གཟི་བརྗིད་ད་དེ་རག་རེད་བ། ད་དེ་ང་ཚོ་ལོ་བརྒྱ་ཕྲག་ཁྲི་ཕྲག་ཁོ་རང་ག་འདྲ་ཅིག་ཆགས་ཡིན་ན། ཁོ་འཛམ་བུ་གླིང་སའི་གོ་ལ་དེ་གི་ནང་ལོགས་མིང་ཡོད་བསྡད་ཡ་ཅིག་རེད་བ། ཨ་ནི་བོད་ཀྱི་ཏཱ་ལའི་བླ་མ་ཟེར་མཁན་དེ། ཨ་ནི་ཞི་བདེ་གཟེངས་རྟགས་རག་གནང་ཡོད་རེད་ཟེར་གྱི། ད་དེ་ང་རང་ཚོ་བྱས་རྗེས་ཆེན་པོ་བརྩི་དགོས་ཀྱི་རེད། ད་ཆུ་བཞི་སྒང་དྲུག་གི་ད་རྒྱ་མིར་ཁ་གཏད་བཅག་ནས་ད་ཤོར་རེད་བ། འོ་བྱས་ཙང་བྱས་རྗེས་དེ་ཚོ་ད་བྱས་རྗེས་ཡག་པོ་བརྩི་དགོས་ཀྱི་རེད། ད་ང་རང་ཚོ་ཁམས་པ་མི་གི། དེ་ནས་ད་དུ་རེ་བྱུང་རེ་འདྲ་བོ་ཞིག་མ་བཤད་ཡིན་ན་མ་འདྲ་འདྲ་འདྲ། 59ལོ་ལ་སྐབས་དེ་དུས་ཀྱི་སྲུང་མ་ཡིན་ན་ཅིག་ལུང་བསྟན་རྒྱག་ཐུབ་མཁན་ནི་རྒྱལ་པོ་བཞུགས་གདན་རེད། ཨ་ནི་བླ་མ་གི་ནང་ལ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་རེད། ཨ་ནི་གཞུང་གི་གཞུང་ཕྱོགས་ཀྱི་ནང་ལོགས་ནས་ཨ་ནི་མགྲོན་གཉེར་ཆེན་མོ་ཕ་ལྷ་རེད། ཨ་ནི་ང་རང་ཚོ་ཁམས་པའི་མི་གི་ནང་ལོགས་ནས་ཕོ་རྒོད་ཨ་འབྲུག་མགོན་པོ་བཀྲ་ཤིས་ཡར་ཐོན་བྱས་ད་དུས་སུ་བྱས་རོགས། བྱས་ཙང་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཤེས་དགོས་དགོས་ན། སྲུང་མ་བཞུགས་གདན་དང་བླ་མ་ཁྲི་བྱང་རིན་པོ་ཆེ། ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས། ཨ་ནི་གཞུང་གི་མི་སྣ། མགྲོན་གཉེར་ཆེན་མོ་ཕ་ལྷ་ཆེན་མོ་དེ་ཚོ་མ་བཤད་ཡིན་ན་ང་ཚོ་ཤེས་ཡས་ཀྱི་ལྷག་ཡོད་མ་རེད་ད། རྩ་བའི་ཆུ་བཞི་སྒང་དྲུག་སྡེ་ཕྲན་དང་པོ་ནང་ལ་གསལ་བསྡད་ཡོད་རེད། དེ་ཚོ་ཆ་ཚང་ཅིག་ག་ལ་གང་ཚང་ཅིག་གསལ་བསྡད་ཡོད་རེད། དེ་ང་རང་ཚོ་སྲུང་མ་ལ་སྣང་བ་འགྲོ་གི་ཡོད་ཀྱང་རུང་འགྲོ་གི་མེད་ཀྱང་རུང་། བླ་མ་ལ་སྣང་བ་འགྲོ་གི་ཡོད་ཀྱང་འགྲོ་གི་མེད་ཀྱང་རུང་། ཨ་འབྲུག་མགོན་པོ་བཀྲ་ཤིས་ལ་སྣང་བ་འགྲོ་གི་ཡོད་དང་མེད་དང་སྐད་ཆ་མ་རེད་ད། ཁོ་ལོ་རྒྱུས་ཁོ་ལོ་རྒྱུས་རང་བཞིན་རེད། བྱས་ཙང་དེ་ཚོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་སྲུང་མ་དང་བླ་མ་དཔོན་པོ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་གོང་ས་ཡིད་བཞིན་ནོར་བུ་གི་འཛམ་གླིང་ཞི་བདེ་གཟེངས་རྟགས་རག་པ་དང་དེ་རག་པ་དེ་ཨ་ནི་ང་ཚོ་བོད་མི་རིགས་ཀྱི་མ་འོངས་པ་མི་རབས་ལོ་བརྒྱ་ཕྲག་གཞུག་ལ་ཡ་སུ་འདྲ་པོ་ཅིག་གི་བོད་ཟེར་ཡ་ཐོག་ལ་ལས་ཀ་ལས་ཐུབ་མཁན་སླེབས་ཡིན་ན། འཛམ་བུ་གླིང་བརྒྱ་ཆ། འཛམ་བུ་གླིང་གི་ས་ཡི་གོ་ལ་ཟེར་ན་མི་འདུག་སྡིངས་ཆ་སྒང་ལ་བོད་ཀྱི་མིང་ཡོད་ཡོད་འདྲ་ཅིག་རེད་ཚར་བ་ད། འོ་དེ་ཚོ། དེ་ཚོ་རྩ་ཆེན་པོ་རེད་ཟེར་ནས་ཞུ་གི་ཡོད་ད། རྣམ་པ་ཚོ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་འདྲ་བོ་ཅིག་ན། ཐོག་མ། ཚོགས་པ་བཙུགས་དུས་ཀྱི་ཅིག་དམ་བཅའ་འདྲ་བོ་དེ། ཨ་ནི་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་ཅིག་བོད་དེ། ཨ་ནི་ཅིག་ནང་པའི་ཆོས་ལུགས་འདི་སླར་གསོ་བྱེད་ཡ། ཨ་ནི་ཆབ་སྲིད་བསྟན་པ་སླར་གསོ་བྱེད་ཡ་གི་ཐོག་ལ་བཙུགས་བཞག་རྒྱུ་རེད། དེ་ཡིན་དུས་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་དང་འགལ་ཟླ་ག་དུས་ཡིན་ན་ཡོང་གི་མ་རེད་ཟེར་ནས་ཞུ་གི་ཡིན་ད། དེ་འགལ་ཟླ་བཟོ་བ་ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་དེ་ཨ་ནི་དེ་ནས་མོ་མེད་པ་ཆགས་འགྲོ་གི་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་བོད་ཀྱི་བསྟན་སྲུང་དང་བླངས་དམག་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ཡ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་འགལ་ཟླ་རྩ་ནས་བཟོ་གི་མ་རེད། དེ་ངས་གསལ་པོ་ཧ་གོ་གི་ཡོད། དེ་ཞུ་ཡ་ཡིན་རྣམ་པ་ཚོ་ལ། ཨ་ནི་ང་རང་ཚོ་མཚམས་མཚམས་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཆོས་ལུགས་ཀྱི་རྙོག་དྲ། སྲུང་མ་གི་རྙོག་དྲ། བླ་མ་གི་རྙོག་དྲ་དེ་འདྲ་སླེབས་འོང་དུས། ཨ་ནི་ཆུ་བཞི་སྒང་དྲུག་དེ་ཚོགས་པ་དེ་ཅིག་སྒེར་སོ་སོ་གི་གནས་ཚུལ་ལ་སོ་རྒྱག་ནས་ཅིག་རོགས་པོ་བཟོ་གི་མི་འདུག་ཟེར་ཡུས་བཤད་འདི་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་དཀའ་ལས་ཁག་པོ་ཞེ་པོ་རེད་ད། མདོ་ཁམས་ཆུ་བཞི་སྒང་དྲུག་ཐོག་མར་ཚོགས་པ་བཙུགས་དུས་ཁོ་རང་དམིགས་ཡུལ་ཁོ་རང་ཨ་ནི་སྒེར་སོ་སོ་ཆོས་བརྒྱུད་གཅིག་གི་དོན་དག་དང་བླ་མ་གཅིག་གི་དོན་དག་བཙུགས་བཞག་འཇོག་མཁན་མ་རེད། དེ་རྒྱལ་ཁབ་ཀྱི་རྒྱལ་པོ་ཟེར་ན་མི་འདུག་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་རྒྱལ་ཁབ་སླར་གསོ་བྱེད་ཆེད་དུ་བཙུགས་རེད་མ་གཏོགས། བླ་བྲང་གཅིག་དང་ཨ་ནི་ཆོས་བརྒྱུད་གཅིག་དེ་དོན་དག་མ་རེད་བ། དེ་ཡིན་དུས་རྣམ་པ་ཚོ་གི་ག་དུས་ཡིན་ན་དེ་ཚོ་ཞིབ་འཇུག་བྱེད་དགོས་གལ་ཆེན་པོ་རེད་ཟེར་ནས་ཞུ་གི་ཡོད་ད། ཞིབ་འཇུག་བྱེད་དགོས་གལ་ཆེན་པོ་རེད། ཨ་ནི་དེ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཡིན་ན་ཅིག་སྲུང་མ་བསྟེན་ཡ་དེ་ཚོ་ད་ཕལ་ཆེར་བོད་ནང་ནས་བསྟེན་བསྡད་ཡ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་བཙན་བྱོལ་འདི་སླེབས་ཚར་ན་ལ་ཅིག་ ཕྱིས་སུ་ཕྱིས་སུ་ད་ཕལ་ཆེར་2005་8་དེ་པ་སུ་མེད་འགྲོ། ད་ང་རང་ཚོ་བཙན་བྱོལ་ནང་ལ་ཁ་དང་ཁ་པོ་དབྱེ་འབྱེད་ཟེར་གྱི། ཨོ་ཟང་ཟིང་ཟེར་གྱི། ཅིག་བཟོ་ར་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ་གི་དེ་ཅིག་བཟོ་ཨ་ནི་དེ་སྒང་ལ་ཆབ་སྲིད་པ་གི་བེད་སྤྱོད་ཅིག་བྱས་ཟིང་ཞེ་པོ་རྒྱག་སོང་། དེ་ནས་ལྡི་ལི་ཆུ་བཞི་སྒང་དྲུག་གི་ཨ་ནི་ཅིག་སྲུང་མ་ཁྲི་བཅོས་བཏང་དེ་དེ་ཚོ་ཕལ་ཆེར་མེད་པ་ཆགས་ཡིན་པ་འདྲ་མ་གཏོགས་དེ་སྔོན་ལ་ཡོད་དེ་འདྲ་ཅིག་རེད། ཁོ་རྒྱ་ལ་བཤད་ནི་རེད། འདོན་ལ་བཤད་ནི་རེད། ཁོ་ཆེ་སེ་འདང་སེ་བཤད་གི་རོ། ཨོ་ཡོད་དེ་ཅིག་རེད། མདང་དགོང་ཟེར་ཅིག་བཏང་དེ་ཅིག་ཡོད་རེད། ཨ་ནི་ད་དེ་འདྲ་གི་ཐོག་ལ་ཡ་ཅིག་ཆོས་བརྒྱུད་སོ་སོ་ལྟ་བ་མཐུན་མི་མཐུན་དང་འདྲ་གི་རེད་མི་འདུག་རྣམ་པ་ཚོ་ལ་ངས་རྒྱུ་མཚན་འདྲ་བ་ཞིག་བཤད་ན། ང་2005་ལ་དབུས་རྒྱུན་ལས་དང་པོ་ཐོབ་འདུག་སྐབས་17་གི་རྒྱུན་ལས་དུ་ང་ཚོ་བྲིས་ཏེ་ཐོབ་འདུག་ཨ་ནི་སྐབས་དེ་དུས་ང་ལྡི་ལི་ལ་ཅིག་འགྲོ་དུས་ང་ཚོ་དེ་དུས་ཚོགས་གཙོ་གཉིས་ཆགས། སྐབས་17་ལ་ཚོགས་གཙོ་གཉིས། ཨ་ནི་རྒྱ་ཐོ་བུ་ག་དང་སྐལ་ནག་གཉིས་དེ་ཆགས་རེད། བྱས་ཙང་ཚོགས་གཙོ་གཉིས་ཡོད་རེད་ད། དེ་འདྲ་སོང་ཙང་ང་ལྡི་ལི་འགྲོ་དུས་སྐལ་ནག་ཚོགས་གཙོ་མོན་གྷོ་དྲི་ལ་ལ་བཞུགས་འདུག་ཨ་ནི་སྐབས་དེ་དུས་སྡེ་དགེ་གཡུང་དྲུང་རྣམ་རྒྱལ། ཨ་ནི་ཁོ་རང་ཆོས་བརྒྱུད་བོན་པོ་རེད། བླ་སྐྱོང་ལ་རེད། ཁོ་རང་བོན་པོ་གི་ནང་ལ་བླ་མ་ཆུང་ཆུང་ཅིག་རེད། སྡེ་དགེ་བླ་སྐྱོང་དེ་ནི་སིང་ལ་ནི་མ་མོན་གྷོ་དྲི་ལ་ལ་སླེབས་བྱས། ཨོ་སྨན་ལེན་ག་དང་སྨན་པ་ལ་བསྟེན་ག་སླེབས་བྱས། ན་ཚ་བརྟག་དཔྱད་བྱེད་ག་སླེབས་འདུག་མོན་གྷོ་དྲི་ལ་སླེབས་འདུག་ཨ་ནི་དེ་དུས་ང་དང་ཚོགས་གཙོ་སྐལ་ནག་ང་ནི་ཨ་ནི་ཅིག་ཇུས་འདྲ་བོ་དང་ཀུ་ཤུ་འདྲ་བོ་ཁྱེར་ནས་ཁོ་རང་ལྟ་ག་འགྲོ་བ་ཡིན། ཁོ་རང་མེད་གི་མོན་གྷོ་དྲི་ལ་ལ་ཁོ་རང་ངོ་ཤེས་པ་ཅིག་ནང་བསྡད་འདུག་ཨ་ནི་སྐབས་དེ་དུས་སྡེ་དགེ་བླ་སྐྱོང་ག་རེ་ལབ་གི་འདུག་ཟེར་ན། ཁྱོད་ཚོ་སྐྱེས་པ་ཕོ་ཚོ། ཕྱག་ཕྲེང་དགོན་པ་ལ་མདང་དགོང་གཏོང་ཡ་དེ་རྩ་བ་ནས་ནི་མཚམས་མ་བཞག་ལབ་གི་འདུག་ཇོ་བོ་རོང་པོ། རྩ་བ་ནས་ནི་མཚམས་མ་བཞག་གང་ཡིན་ཟེར་ན་ང་བོན་པོ་ཡིན། ང་དེ་གསོ་ཤེས་ཀྱི་མ་རེད། ཡིན་ན་ང་དེ་གུས་ཞབས་ཡོད་རེད་ད། རྒྱུ་མཚན་ག་རེ་ཟེར་ན་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་སྲུང་མ་རེད་ད་ཟེར་ཏེ། ང་རང་ཚོ་བོད་འགག་རྩ་སླེབས་དུས་ལ་བོད་བདེན་མཐའ་གསལ་ཡ་ཡོད། སྐྱབས་མགོན་རིན་པོ་ཆེ་ལ་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཟེར་གྱི་ལུང་བསྟན་རྒྱག་ཐུབ་མཁན་སྲུང་མ་དེ་མ་གཏོགས་འཕགས་པ་དཀོན་མཆོག་གསུམ་ཡོད་མ་རེད་ད་ཟེར་གྱི། ཁོ་རང་མིག་དེ་ཚོ་ཕར་བགྲད་བགྲད་འདྲ་བོ་བྱས་ནས་དེ་འདྲ་སྐད་ཆ་བཤད་སོང་རོ། དེ་ཚོ་ང་སྐྱག་རྫུན་བཤད་དགོས་གང་ཡང་མེད། དཀོན་མཆོག་གསུམ། འོ་གནས་སྟངས་འདྲ་བོ་དེ་འདྲ་ཅིག་རེད་ཟེར་ནས་ཞུ་གི་ཡོད། དེ་ནི་དེ་ཚོ་རེད་དེ་ག་རེ་ཟེར་དགོས་རེད། མཚམས་མཚམས་སྐད་ཆ་དེ་ཚོ་ཁ་ཤས་གོ་དགོས་འདྲ་བོ་ཅིག་རེད་ཤག་འོ་དེ་འདྲ་ཅིག་རེད་ཤག་ཅིག་བོན་པོ་གི་ཆོས་བརྒྱུད་ཡིན་དེ་ཁའི་བླ་སྐྱོང་། སྡེ་དགེ་གཡུང་དྲུང་རྒྱལ་མཚན། ཨོ་སྡེ་དགེ་བླ་སྐྱོང་ཡིན་ན་བཀའ་མོལ་དེ་འདྲ་གནང་མྱོང་ཡོད། བྱས་ཙང་ཁོ་དེ་གསོ་ཡ་དང་དེ་འདྲ་འབྲེལ་བ་གང་ཡང་མེད། ཡིན་ན་ཁོ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ལྷ་ཡིན་ཙང་སྲུང་མ་ཡིན་ཙང་གུས་ཞབས་བྱེད་ཀྱི་རེད། ཆུ་བཞི་སྒང་དྲུག་གི་དེ་རྩ་བ་ཉིད་ནས་མཚམས་མ་བཞག་ཟེར་གྱི། འོ་ང་ཚོ་ལ་དེ་འདྲ་གི་བསླབ་བྱ་རྒྱག་སོང་རོ། འོ་གནས་ཚུལ་དེ་འདྲ་འདྲ་བོ་ཅིག་རེད། དེ་ནས་1996་གི་ཟླ་བ་ཕལ་ཆེར་ལྔ་པ་ཟིན་ས་ཡོད་སོང་བྱུང་། ང་རང་ཡིན་ན་ཅིག་མི་ཚེ་ནང་ལ་ལྷ་ཕེབས་མཐོང་དེ་དང་པོ་འདྲ་ཞིག་ཡིན། དེ་དུས་96་ལོ་ལ་ནི་ཕྱག་ཕྲེང་གི་མི་གི་མོན་གྷོ་དྲི་ལ་ཕྱག་ཕྲེང་ལྷ་ཁང་ནང་ལོགས་ལ་ཨ་ནི་སྲུང་མ་ཞུ་རྟེན་བབས་ཀྱི་རེད། དེ་འདྲ་རེད། ཆུ་བཞི་སྒང་དྲུག་གི་ལུང་བསྟན་འདྲ་ཞུ་ཡ་ཡིན་ན་ཞུ་ན་ཡག་པོ་ཡོད་རེད་ཟེར་གྱི། དེ་འདྲ་གི་སྐད་ཆ་སླེབས་སོང་། ཨ་ནི་ཆུ་བཞི་སྒང་དྲུག་ལས་ཁུངས་ནས་ཆབ་མདོ་དྲུང་ཡིག་བཏང་སོང་། ཨ་ནི་ཆབ་མདོ་དྲུང་ཡིག་གི་ཆ་ལ་སྐུ་སྲུང་ཟེར་ན་མི་འདུག་རོགས་པ་ང་བཏང་སོང་། ཨ་ནི་ང་ནི་འགྲོ་ཡིན། ཨ་ནི་ཕྱག་ཕྲེང་དགོན་པ་ཐོག་ཁ་ལ་ལྷ་ཁང་ཅིག་ཡོད་རེད། དེ་ནང་འགྲོ་རེད། ཨ་ནི་མི་མང་པོ་ཞེ་པོ་ཅིག་སླེབས་འདུག་ཨ་ནི་དེ་དུས་སྲུང་མ་གི་རྣམ་གྲངས་དེ་སླེབས་རྒྱུ་རེད་ཤག་མོན་གྷོ་དྲི་ལ་གི་དེ་ནི་རྒྱ་དཔོན་ཅོ་དཔོན་ཡིན་ཟེར་ནི་ཁི་བར་བེ་རེ་གཞོན་ནུ་འདྲ་བ་དང་ཚང་མ་དེ་ནི་ཁ་བཏགས་འདྲ་ཁྱེར་འདི་སླེབས་འདུག་ཨ་ནི་སོ་སོ་ཡིན་ན། ཨོ་དེ་དུས་ལྷ་ཕེབས་པ་དང་པོ་འདྲ་བ་ཅིག་དེ་མཐོང་ནོ་ཡི་མི་ཚེ་གི་ནང་ལོགས། ཨ་ནི་ཅི། སྐབས་དེ་དུས་སྐུ་ཞབས་འདྲ་བ་ཞིག་གཡབ་ཁ་ལ་འདོན་པ་རེ་འདོན་འདོན་དེ་ཁྱེར་ར་ཡིན་འདུག་ལྷ་ཕེབས་མཁན་ཁོ་རེད་འདུག་ང་ཚོ་ཅི་ཧ་གོ་མ་རོ། ང་ཚོ་མེད་མཁན་བསྡད་དེ། དེ་དུས་ཤེད་འདྲ་ཅིག་ལབ་སོང་ཡ། ཁོ་ཡི་གེ་ཁྲི་སྒང་ལ་འཕར་བ་ཚར་འདུག་དེ་ལྷ་ཕེབས་མཁན་དེ་ཕལ་ཆེར་དགའ་ལྡན་སྡེ་པ་ནས་ཅིག་ཡིན་ས་རེད། དེང་སང་ཨ་རི་སྡེ་པ་ཅིག་ཡོད་ལོག་འདུག་ཁྲི་སྒང་ལ་འཕར་སོང་། དེ་དུས་ང་ཡང་འདྲ་བོ་དེའི་ཚེ་སུ་ཇོ་རིན་པོ། དེ་ནས་ཡ་ཅི། དགའ་རོགས་འཕག་འཚག་རྒྱག་གི་ན་དེ་ཁྲི་མཐོན་པོ་འདྲ་ཅིག་རེད་འདུག་ཤོག་འདྲ་ཅིག་ལབ་སོང་ཡ། འཕག་འཚག་རྒྱག་ནས་ཁྲི་སྒང་ལ་སླེབས་ཚར་ཤག་ ཨ་ནི་ལྷ་ཆོས་དེ་ཚོ་གཡོག་བཞག་སོང་། དེ་ནས་ལྷ་ཕེབས་བཞག་སོང་། དེ་ནས་ཕར་ཁྱོན་ནས་བདེ་ཆེན་སྦོ་ལོ་མང་མང་པོ་བྱས་འདུག་གི་འདུག་དེ་ནས་ཆུ་བཞི་སྒང་དྲུག་གི་སྐོར་ལ་གནས་ཚང་ཞུ་བཞག་སོང་། ཆབ་མདོ་དྲུང་ཡིག་གི་དེ་ཁྲིད་ཡར་འགྲོ་ཡི་གེ་ཅིག་ཕུལ་བཞག་སོང་། ཨ་ནི་འཆི་མེད་ཚེ་རིང་ཟེར་གི་སྐུ་ཞབས་ཡི་གེ་མཁས་པ་ཞེ་པོ་ཅིག་ཡོད། དེ་དུས་སང་ག་པར་འདྲ་ཅིག་ཡོད་ན། འཆི་མེད་ཚེ་རིང་ཟེར་ཅིག་ཨ་མོ་དབྱིན་ཇི་ཡག་ཅིག་འདུག་བོད་ཡིག་ཡག་ཅིག་འདུག་ཇོ་ཤ་ཡེ་ཤེས་ནོར་བུ། ད་དེ་ཚོ་འདྲ་བོ་མི་རྒྱ་སྐོར་བྱས་ན་ད་བོད་རང་བཙན་རག་ས་རེད་བསམ་བསམ་རོ་དྲན་ནོ་ཡོད་བ། བྱས་ཙང་དེ་ནས་སྐབས་དེ་དེ། ཆབ་མདོ་དྲུང་ཡིག་གི་ཕྱག་བྲིས་དེ་ཡར་ཕུལ་བྱས་ནས་ཆབ་མདོ་དྲུང་ཡིག་ཚུར་འབྱོར་ནས་ཅིག་དཀྲུག་དཀྲུག་འདྲ་བོ་བཏང་ལྷ་གི་ཞུ་ཅིག་བྱས་སོང་། ཨ་ནི་དེ་བྱས་ར་ནི་ལྷ་ཕེབས་དེ་འདྲ་འདྲ་བོ་ཕར་ཚུར་ཟིང་འདྲ་བོ་རྒྱག་སོང་། ཨ་ནི་ཆབ་མདོ་དྲུང་ཡིག་ནི་ཁང་པ་ཐོག་ཁ་ནས་མར་བབས་དགོས་རེད་བ། ཨ་ནི་ཆབ་མདོ་དྲུང་ཡིག་ནི་རྗེས། དེ་ཨ་མི་དེ་ང་ཚོ་ལྷ་དེ་རང་རེད་འདུག་དེ་ཨ་མི་དེ་ང་ཚོ་ལྷ་དེ་རང་རེད་འདུག་ཟེར་གྱི། རྒད་པོ་གཅིག་ངོ་ཤེས་ཏེ་ཐོག་རྩེག་ལྔ་པ་སྒང་ནས་ཕན་ཆད་ཐོག་རྩེག་ལྔ་པ་ཡིན་ས་ཕྱག་བྲིས་དགོན་པ་གི་ཐོག་ཁ་ལ། ཐོག་རྩེག་དང་པོ་བར་དུ་ང་ཚོ་མི་གཉིས་ཀྱིས་འཇོག་ནས་དེ་ནས་ཀིང་ཙ་ལོ་ནས་མར་བབས་ཡིན་པ། ཨ་ནི་བོད་ནང་ནས་ལྷ་ཕེབས་དུས་ལྷ་དེ་གའི་སྲུང་མ་དེ་གའི་ཅིག་ཚུར་ཐང་ནས་ཅིག་གཟུགས་པོ་སྐྱེལ་སྟངས་འདྲ་པོ་ཞིག་ཡོད་ས་རེད། བྱས་ཙང་། ཨ་ནི་ཆབ་མདོ་དྲུང་ཡིག་ཧང་འདྲ་ཧོང་འདྲ་ཡི་ཐོག་འདུག་འདུག་དེ་ཨ་མི་ང་ཚོ་ལྷ་དེ་རང་རེད་འདུག་འདུག་ཟེར་ཅིག་རྒད་པོ་གཅིག་ངོ་ཤེས་དེ་ལ་ཧ་ལས་པ་ངོ་སོང་། ཨ་ནི་ང་ཚོ་གི་ནི་ཧ་གོ་གི་མ་རེད་བ། འདུག་སེ་རེད། ཨ་ནི་ལྷ་གི་ལུང་བསྟན་རྒྱ་ཤ་འཇུ་དེ། ཆུ་བཞི་སྒང་དྲུག་ལ་དེ་ཞུ་ལ་ཚུར་སྤར་ནས་ཚུར་སྤྲད་འོང་གི་འདུག་ཇོ་བོ་རིན་པོ་དེ་དུས། ཨ་ནི་ད་ཁྱེད་རང་ཚོ་གི་གནས་ཚུལ་དེ་ང་དང་མདོ་ཁམས་དྭངས་པ་གི་ད་དཀའ་ངལ་དེ་སེལ་ཚར་རེད། ད་ཁྱེད་རང་ཚོ་ནང་ར་མ་སོང་ཤ་ཁ་བཅག་ཚར་རེད། ཁྱེད་རང་ཚོ་དཀའ་ངལ་གང་ཡང་མེད་ལབ་ཀྱི། ད་ནང་ཤ་ཁ་བཅག་ཚར་རེད། ཨ་ནི་ཆུ་མོ་བྱེ་ཐང་ན་ཇེ་སེ་ཟེར་ཡ་དེ་དཔེ་དེ་འདྲ་འདྲ་བོ་ཅིག་སྒྲུང་བཤད་འདུག་ད་ཁྱོད་རང་ཚོ་ན་གསལ་པོ་མཐོང་ལ་དུས་ཚོད་སླེབས་བསྡད་རེད། ཁྱོད་རང་ཚོར་ད་དཀའ་ངལ་དེ་གང་ཡང་མི་འདུག་ཨ་ནི་ད་ཁྱེད་ཕན་ཆད་ཟླ་བ་འདྲ་ཁ་ཤས་ཅིག་བསྡད་ཡིན་ན། ཨ་ནི་ཕན་ཆད་ད་ཡོད་མ་རེད་བསམ་བསམ་འདྲ་བོ་ཅིག་འདྲ་གི་ལུང་བསྟན་རྒྱག་བཞག་འདུག་རོ། ཨོ་དེ་ཚོ་ད་སོ་སོ་གི་མིག་མཐོང་ལག་ཟིན། ཨོ་མིག་མཐོང་ལག་ཟིན་རེད། ད་ང་དེ་དུས་ཡོད། ཆབ་མདོ་དྲུང་ཡིག་དེ་དུས། བྱས་ཙང་རོགས་པོ་འགྲོ་མཁན་ང་ཡིན། ཨོ་དེ་འདྲ་གི་གནས་ཚུལ་འདུག་ཨ་ནི་ང་རང་ཚོ་ཡང་ཚོགས་པ་ནང་ལ་མི་རེ་ཟུང་གི་གོ་དགོས་ངེས་དེ་འདྲ་ཡོད་ཀྱི་རེད་བ། དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ཁ་ཤས་ཀྱིས་ཅིག་དེ་ནི་ང་རང་ཚོ་ཁམས་པ་ནང་ལ་ཟེར་ན་མི་འདུག་བོད་པའི་སྤྱི་ཚོགས་དེ་ཁྱད་མཚར་པོ་ཞེ་པོ་ཅིག་ཆགས་འདུག་གི་འདུག་ད་དེ་རིང་ཁ་སང་བློ་བཟང་སེང་གེ་དེ་ཞེ་པོ་ཅིག་ཡར་བཀྱགས་ནས། དགའ་ལྡན་ཕོ་བྲང་ལ་ཁ་གཏོང་བསྡད་མཁན་འདྲ་བོ། ཟམ་གདོང་རིན་པོ་ཆེ་ལ་ཁ་གཏོང་བསྡད་མཁན་དེ་ད་མང་རུ་མང་རུ་མང་རུ་འགྲོ་གི་འདུག་ཨ་ནི་ཅིག་ངོ་དེབ་ཀྱི་ནང་ལ་ཡིན་ན་རེད། ཚོགས་པ་དེ་འདྲ་གི་ནང་བར་བེ་རུ་ནང་ལ་ཡིན་ན་རེད། བློ་བཟང་སེང་གེ་དེ་ཞེ་པོ་རེད་ཟེར། ཨ་ནི་དགའ་ལྡན་ཕོ་བྲང་ལ་ཟ་སྲོལ་རྐྱང་རྐྱང་བྱས་ནས་མཁན་ཅིག་ད་ད་ལྟ་གོང་གི་འདུག་དེ་ང་ཡང་འདྲ་ཞིག་མཚན་དགོས་རེད། བྱས་ཙང་ད་ང་ཚོ་ཅིག་བཙན་བྱོལ་ནང་ལ་ལོ་60་ཙམ་ཅིག་ནང་ལོགས་ལ་དེ་འདྲ་འདྲ་བོ་རྐྱང་རྐྱང་རེད་འདུག་ཨ་ནི་ཐོག་མ་སྤང་གསུམ་གཡུ་གསུམ་ལ་ཁ་གཏོང་ན་ཕོ་རྒོད་ཡིན་ས། དེ་ནས་མར་སླེབས་པ་རེད། མཚོ་ཁ་ཆུ་གསུམ་ལ་ཁ་ག་ཚད་བཏང་ན་དེ་ཕོ་རྒོད་ཡིན་ས། དེ་ནས་མར་སླེབས་འོང་དུས་ལ་ཡ་ཨ་ནི་ཆུ་བཞི་སྒང་དྲུག་ལ་ཁ་གཏོང་ན་དེ་ཕོ་རྒོད་ཡིན་ས། ཨ་ནི་དེ་ནས་མར་སླེབས་པ་རེད། ཞུ་དན་ཚོགས་པ་ལ་ཁ་གཏོང་ན་དེ་ཕོ་རྒོད་ཡིན་ས། ད་དེ་འདྲ་འདྲ་བོ་སྤྱི་ཚོགས་ནང་ལ་མང་པོ་བྱུང་བ་རེད་བ། ད་དེ་རིང་ཁ་སང་ཇོ་བོ་རིན་པོ་དགའ་ལྡན་ཕོ་བྲང་དང་ཅིག་རྒྱལ་བ་རིན་པོ་ཆེ་དང་དེ་ནས་ཟམ་གདོང་རིན་པོ་ཆེར་ཁ་བཏང་ཐུབ་ན་ཡང་དེ་ཕོ་རྒོད་ཆགས་ཀྱི་འདུག་བ། ང་ཚོ་བོད་པའི་སྤྱི་ཚོགས་འདི་དེ་འདྲ་རེད། དངོས་འབྲེལ་དྲང་འབྲེལ་རེད་ད། གནས་སྟངས་དེ་ག་རང་རེད། འོ་འདུག་སེ་རེད་ཟེར་ནས་ཞུ་གི་ཡོད། རྩ་བའི་ཆུ་བཞི་སྒང་དྲུག་སྒྲིག་འཛུགས་འདི་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ཆོས་ལུགས་རིས་མེད་དང་ཆོལ་ཁ་དབྱེ་མེད་ལ་ཕན་ཞེ་པོ་ཅིག་ཐོགས་འདུག་རེད་ད། ཨ་ནི་ཆོས་བརྒྱུད་ནང་ལོགས་འདྲ་བོ་ཅིག་ཆ་བཞག་ཡིན་ན། དཔལ་ལྡན་ས་སྐྱ་ཚང་གི་སྐུ་འདྲ་ཧ་ལས་པའི་རྩ་ཆེན་པོ་དེ་འདྲ་རྒྱ་གར་འཕགས་པའི་ཡུལ་ལ་སླེབས་ཐུབ་རེད། ཆུ་བཞི་སྒང་དྲུག་གློ་ནས་མར་དབོར་རོགས་བྱས་ནས། དེ་ནས་ད་ལྟ་སྐྱིད་རོང་ཇོ་བོ་ཟེར་མཁན་དེ་ཆུ་བཞི་སྒང་དྲུག་གིས་མར་དབོར་བྱས། ད་ལྟ་ཡི་གེ་སྐུ་མདུན་ཡིད་བཞིན་ནོར་བུ་ཁྲི་དེ་ལ་ཞལ་རས་ཁྲ་ཟིག་ཟིག་བྱས་ནས་བཞུགས་འདུག་དོ། ཇོ་བོ་ཡིད་བཞིན་ནོར་བུ་སྐྱིད་རོང་ཇོ་བོ། བྱས་ཙང་། ང་ཚོ་ཕ་ཡུལ་གཅིག་པ་ཚོགས་པ་ནང་ལ་ཤེས་ཀྱི་རེད། དེ་སྐྱིད་རོང་བ་གིས་ཁེངས་འོང་གི་ཡོད། ཁེངས་འོང་རེད་ལབ་གི། ངས་རྩ་བ་ནས་མ་རེད། དེ་ཆུ་བཞི་སྒང་དྲུག་གློ་མ་ག་ཆུ་བཞི་སྒང་དྲུག་གིས་གདན་འདྲེན་ཞུ་འོང་རྒྱུ་རེད་ཟེར་སོང་། ང་ཚོ་ཕ་ཡུལ་གཅིག་པ་ཚོགས་པ་ནང་ལ་ནས་རྩེད་མང་པོ་ཞུ་མྱོང་ཡོད། ང་དེ་ཧ་གོ་གི་རེད། རྒད་པོ་དེ་ཚོ་ཆ་ལོ་མང་པོ་བསྡད་རེད་བ། ཡིན་ནའི་ད་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སྐྱིད་རོང་ཇོ་བོ་དེ་ཆུ་བཞི་སྒང་དྲུག་ཡིན་ནི་མ་གདན་འདྲེན་ཞུ་རེད། ཞུ་རེད། ཆུ་བཞི་སྒང་དྲུག་བཀའ་དྲིན་ཆེན་པོ་རེད་ཟེར་ཞིག་གསུངས་སོང་ཨ། དེ་ནས་ད་ཁྲིམས་མཐུན་འདྲ་བོ་ཅིག་ཡག་པོ་ཆགས་སོང་ཨ། དེ་ཚོ་ང་རང་ཚོ་ཡག་པོ་རེད། དེ་ནས་མཚུར་ཕུ་བླ་བྲང་རྒྱལ་བ་སྐུ་ཕྲེང་16་པ་རུས་པའི་རྡོ་རྗེ་གིས་ལྷ་ས་ནས་མཚུར་ཕུ་བླ་བྲང་ནས་དྲུག་བརྒྱ་25་ཡིན་ན་35་ཡིན་ན་ང་ད་ཏན་ཏན་ལབ་ཡ་མི་འདུག་དེ་འདྲ་ཅ་ལག་ཡ་རེ་ཡ་ཚོད་དེ་ཨ་ནི་ས་བོད་ནང་ནས་ཨ་ནི་རྒྱ་གར་མི་སླེབས་བར་དུ་ཆུ་བཞི་སྒང་དྲུག་སྲུང་སྐྱོབ་བྱས་ནས་དབོར་འདྲེན་བྱེད་ཐུབ་ཡོད་རེད་བ། བྱས་ཙང་དེ་རྒྱལ་བ་ཀརྨ་པ་གི་བཀའ་དྲིན། ཆུ་བཞི་སྒང་དྲུག་ཅ་ལག་དེ་ཚོ་ཨ་ནི་སྲས་སྟོད་ལ་གྱིས་བརླག་མ་བཅུག་ནས་རྒྱ་གར་འཕགས་པའི་ཡུལ་ལ་གདན་འདྲེན་ཞུ། ཨ་ནི་རྒྱལ་བ་ཀརྨ་པ་གི་སྒང་ཐོག་ལ་རོང་སྟོད་ལ་དགོན་པ་ཟེར་ན་དཔག་ཚད་རྒྱག་ཐུབ་འདུག་བ། དེ་འདྲ་གི་ང་རང་ཚོ་གནའ་ཡིག་སྔ་པ་འབྱུང་ཁུངས་མང་པོ་བཤད་ཡ་ཡོད་རེད་ད། རྣམ་པ་ཚོ་གིས་ཕྱོགས་གཅིག་ལ་རང་ལྟ་བཤད་འདི་ན་ཨ་ནི་མཛའ་པོ་ཚོ་གས་ཡོད་མ་རེད། ཁྱོད་རང་བཤད་ཞེ་པོ་ཅིག་མཁས་པ་ཆེན་པོ་ཡིན། ཨ་ནི་ད་ཞེ་པོ་ཅིག་བཤད་བཤད་བསམ་གི་ཡོད་རེད། ཡིན་ནའི་སྤྱི་ཚོགས་ཀྱི་གནས་ཚུལ་དེ་ཚོ་ལ་ཞིབ་འཇུག་མགོ་ནས་མཐའ་བར་དུ་མང་པོ་བྱེད་ཡ་ཡི་ལྷག་འདོད་རེད་ད། དངོས་འབྲེལ་དྲང་འབྲེལ་རེད། རྣམ་པ་ཚོ་མ་འོངས་པ་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་བྱས་རྗེས་ག་རེ་བཞག་འདུག་དེ་ཚོ་ལ་ཞིབ་འཇུག་བྱེད་དགོས་ཀྱི་རེད་ད། ཨ་ནི་ད་དེ་ནང་བཞིན་རེད། གློ་དམག་སྒར་ནང་ལ་ཁང་པ་དེ་ཚོ་མདོ་དབུས་ཁམས་གསུམ་གྱི་མི་སྤུ་གུ་སློབ་པ་ལ་བཙོངས་ནས་སྒོར་མོ་7། སྒོར་མོ་8། 9། 15། ད་སྤུ་གུ་ལ་སྒོར་མོ་15་རག་མཁན་དེ་ནོར་ནོར་རེད་ཤག་དེ་དུས་སློབ་པ་ལ་བཙོངས་ནས། ཨ་ནི་མི་ཚོ་གིས་ད་སྤུ་གུ་གསོ་དགོས་མ་རེད་བ། གཞུག་གུ་ཆུ་བཞི་སྒང་དྲུག་གི་དེ་ཚོ་ལེན་ཏེ་སྒོར་མོ་5་སྤྲད་ས་ལ་5། 15་སྤྲད་ས་ལ་15། 7་སྤྲད་པེ་ཤ་དེ་ཕར་སྤྲད་ནས་སྤུ་གུ་ཚང་མ་དེ་ཚུར་ལྷོད་ནས་ཚང་མ་བྲིས་ཟིན་པ་ལ་གཅིག་ཡོང་མཁན་དེ་ཆུ་བཞི་སྒང་སྒྲིག་འཛུགས་ཀྱི་ཨ་ནི་དཀའ་ལས་རྒྱག་ནས་བྱས་བཞག་རྒྱུ་རེད་བ། དེ་ང་རང་ཚོ་ཁམས་པ་མི་རིགས་གོང་མ་ཚོ་དཀའ་ལས་རྒྱག་བཞག་རྒྱུ་རེད་ད། རྣམ་པ་ཚོ་ཧ་གོ་བ་བྱེད་གི་རེད། ང་ག་འདྲ་ཧ་གོ་ཞིག་ཟེར་ན་སྔ་མ་99་གྲངས་ནང་ལོགས་ལ་ཨ་ནི་བོད་སོག་ཐའེ་ཝན་བོད་སོག་ལས་ཁུངས་དང་ཆུ་བཞི་སྒང་དྲུག་རྙོག་དྲ་ཐུག་འོང་དུས་ཨ་ནི་གཞུང་གི་ས་ཡིག་བསྡུ་བཅུག་སོང་ཨ། ས་ཡིག་དེ་རེད། བོད་ཡིག་གི་སྐབས་དུས་དེ་དོན་གཅོད་དེ་བཀྲ་ཤིས་རྣམ་རྒྱལ་ཟེར་མཁན་ཅིག་རེད་ཤག་བཀྲ་ཤིས་རྣམ་རྒྱལ་ཟེར་མཁན་དེ་ད་ལྟ་ནིའུ་ཡོག་དེ་བ་ཨ་རི་དེ་བ་འདུག་སྔ་མ་བྱང་ཨ་རི་གི་སྤྱི་འཐུས་འདྲ་བྱས། ཞོ་བོ་ག་རེ་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གི་སྐོར་ལ་རེད་པས། ག་རེ་ཅི་འོས་བསྡུ་སྐབས་ལ་ཅི་རྒྱལ་བ་རིན་པོ་ཆེ་སྐུ་པར་ཡར་བཞག་རེད་མར་སྤར་ཟིན་རྙོག་དྲ་བཟོ་ནས་གི་ལྟད་ཕོ་ཅིག་འདུག་བ། དེ་འོ་མི་དེ་དེ་དུས་བོད་ཡིག་དོན་གཅོད་རེད་ངོ་མ། དེ་ནས་ཁོ་ཕ་གི་ས་ཡིག་བསྡུ་ས་ཡིག་བསྡུ་ན་མ་སོང་ས་ཡིག་རྫུན་མ་དེ་འདྲ་བཟོ་ནས་ཕན་ཚུན་བཏང་འོང་གི་འདུག་བ། བཏང་འོང་གི་རེད། དེ་ས་ཡིག་བཏང་བ་རེད། ངོ་བཤུས་དེ་ང་ཚོ་ཆུ་བཞི་སྒང་དྲུག་ལ་བཏང་འོང་གི་རེད། དཔེར་ན་ང་ཚོ་ལུང་པ་གང་ལུང་ཚན་སྨར་ཁམས་རེད། མི་325་ཙམ་ཞིག་ས་ཡིག་རྒྱབ་བཏང་བ་རེད། ད་ང་ཚོ་སྨར་ཁམས་བོད་ཡིག་ལུང་པ་ལ་མི་325་ཡོད་རེད་པས། ད་རྣམ་པ་ཚོ་དཀོན་མཆོག་གསུམ་གད་མོ་རྐུ་དུ་ལྷོད་དུ་གི་ལ་ས་ཡིག་དེ་རེད་རྫུན་མ་བཀྱག་སྟེ། དེ་དུས་ཆུ་བཞི་སྒང་དྲུག་རྒན་རབས་ཚོ་གི་ལབ་གི་འདུག་བ། ཁོ་སྔ་མ་གློ་ལ་ཨ་ནི་སྒོར་མོ་7་བྱས་ནས་བཙོང་བཞག་མྱོང་གི་སྤུ་གུ་དེ་འདྲ་རེད། ཨ་ནི་ཆུ་བཞི་སྒང་དྲུག་གི་གློ་ནས་ཁྱེད་ཀྱིས་རྡ་རམ་ས་ལ་སྐྱེས་ཡོད་རེད། ཊི་སི་ཝི་ལ། དེ་དུས་ཊི་སི་ཝི་ལ་ཆུ་བཞི་སྒང་དྲུག་སྤུ་གུ་ཁྲིད་སྦ་སི་གོང་ཁྲིད་འོང་དུས་ལ་ཊི་སི་ཝི་ལ་སྤུ་གུ་100་སྐོར་ཅིག་མ་གཏོགས་མི་འདུག་ལབ་གི་འདུག་བྱས་ཙང་སྤུ་གུ་སྐྱེས་མཁན་གྱི་ནང་ལོགས་ཆབ་མདོ་དྲུང་ཡིག་ཅིག་རེད་ཤག་ཨ་ནི་ཆབ་མདོ་དྲུང་ཡིག་དེ་ཚོ་ལོ་རྒྱུས་དཔེ་ཤེས་གི་རེད། དེ་ནི་ཨ་ནི་བོད་ཡིག་ནས་སྦ་སི་ཅིག་བརླག་བྱས་ནི་སྦ་སི་ནང་ལ་སྤུ་གུ་ད་མང་པོ་ཡོད་ས་རེད། སྤུ་གུ་ཆུང་ཆུང་ནང་ལ། ཨ་ནི་ཁྲིད་རྡ་རམ་ས་སླེབས་རེད། སྤུ་གུ་གཉིས་སྦ་སི་ནང་ལ་ཤི་འདུག་ས། ཨ་མས་གཉིས་ཤི་ཚར་འདུག་ས། དེ་འདྲ་ཆབ་མདོ་དྲུང་ཡིག་ལ་བཤད་ཡ་རེད། སྤུ་གུ་གཉིས་མ་གཏོགས་ཚང་མ་ཊི་སི་ཝི་ལ་རྩིས་རྒྱག་འདུག་ཨ། དེ་འདྲ་གི་དཀའ་ལས་རྒྱག་རེད། ད་ཡི་གེ་སྤུ་གུ་སྐྱེས་མཁན་མི་གཉིས་གསུམ་ཅིག་ཡོད་ས་རེད་ཁོ་ཚོ། དེ་ནང་གཅིག་ཆབ་མདོ་དྲུང་ཡིག་རེད་ཤག་ཨ་ནི་སྤུ་གུ་དེ་ཚོ་ཕར་སྐྱེས་ཚང་མ་རྒྱག་རེད། ཨ་ནི་འགྲོ་སོང་བཏང་ཡ་ད་རུང་པེ་ཤ་ཏོག་ཙམ་ལྷག་འདུག་ས་རེད། ཨ་ནི་དེ་ཕར་ཆུ་བཞི་སྒང་དྲུག་དང་གློ་དམག་སྒར་ལ་འབྲེལ་བ་བཟོ་ནས་ད་ང་ཚོ་པེ་ཤ་ལྷག་མ་དེ་འདྲ་འདུག་ག་རེ་བྱེད་ཀྱི་རེད་ཟེར་ལབ་དུས། ད་དེ་དངུལ་ལྷག་མ་ཡོད་ན་ཟླ་ལྷ་འོད་ཟེར་ལ་རྒྱུགས། ཟླ་ལྷ་འོད་ཟེར་ལ་གདན་དེ་འདྲ་སྲབ་གདན་ཡག་པོ་ཡོད་རེད། དེ་གསར་པ་ཅིག་ཉོས་བྱས་ཕོ་བྲང་ལ་ཕུལ་ཤོག་ཟེར་རྒྱལ་བ་རིན་པོ་ཆེ་ལ། མ་གཏོགས་རྒྱལ་བ་རིན་པོ་ཆེ་ཕོ་བྲང་ནང་གི་སྲབ་གདན་དེ་རྙིང་པ་མགོ་ཏོ་ནག་ཁ་ཁ་བྱོས་ཟེར་རོ། འོ་ད་དེ་འགྲིག་གི་མི་འདུག་ཟེར་གྱི། ཨ་ནི་ཆབ་མདོ་དྲུང་ཡིག་ཁོ་ཚོ་ཕ་གི་ཟླ་ལྷ་འོད་ཟེར་ལ་འགྲོ། སྲབ་གདན་རྩེ་གྲ་ཅིག་ཉོས། དེ་ཚོ་ཁྱེར་སྐུ་མདུན་ཡིད་བཞིན་ནོར་བུ་ཕོ་བྲང་ལ་ཕར་ཕུལ། དེ་ནས་དེ་ཕུལ་ཚར་དུས། སྐུ་མདུན་ཡིད་བཞིན་ནོར་བུ་སྲབ་གདན་རྙིང་པ་དེ་མར་བཀའ་ཤག་ལ་མར་སྤྲད། དེ་དུས་བཀའ་ཤག་དེ་མ་གི་སྤྱི་ཐབ་གི་སྤྱི་ཐབ་རྒྱག་བཞག་རྒྱུ་ཁང་པ་ཡོད་ས་དེ་བ་ཅིག་རྒྱ་གར་ཁང་པ་ནག་སྒོར་སྒོར་བྱེད་ས་རེད། དེ་ནས་ཡིན་ས་རེད། དེ་ལ་མར་ཕུལ། འོ་དེ་འདྲ་བྱས་ནས་ང་རང་ཚོ་མི་རབས་གོང་མ་ཚོ་གི་དཀའ་ལས་རྒྱག་ཡ་རེད་ད། དངོས་འབྲེལ་དྲང་འབྲེལ་དཀའ་ལས་རྒྱག་ཡ་རེད། ཨ་ནི་ངས་ཁ་སང་ལྡི་ལི་མོན་ཇུ་ཊི་ལ་གི་ས་ཆ་ནོར་སྟངས་དེ་ཚོ། ཨ་ནི་ཨ་ཐ་དེ་ཚོ་ག་རེ་ཟེར་ན། ད་ང་ཚོ་ཨ་ཐ་འབད་དགོས་ག་རེ་ཟེར་ན། ཚོགས་གཙོ་དང་ཨ་ཐ་ཆགས་འདུག་རེད་བ། མ་གཏོགས་རྒྱུན་ལས་ཚང་མ་གི་ཧར་བོར་བྱས་ནས་ས་ཆ་ནོར། ཨ་ནི་བུ་ལོན་སྤྲད་མ་ཐུབ་རེད། ཨ་ནི་བལ་ཡུལ་ལ་ཡར་འགྲོ། མ་ཅང་རྒྱག་བཅུག་ཐུག་བཟོ། པེ་ཤ་དེ་འདྲ་སྤྲད་འདུག་ཨ། ཨ་ནི་ཞུ་བོ། 2001་བལྟས་པ་རེད། ཨ་ནི་ཆུ་བཞི་སྒང་དྲུག་རྒྱལ་ཡོངས་འོས་བསྡུ་བྱས་ནས་རྒྱུན་ལས་གསར་པ་དེ་ཚོ་གི་ཚོགས་གཙོ་དེ་རྒྱ་ཐོ་བོ་ག་རེད། རྒྱ་ཐོ་བོ་ག། རྒྱ་ཐོ་བོ་ག་དང་ཁོ་ཚོ་གི་གོ་བསྡུར་ཅི་བཟོ་རེད། ད་གནའ་སྔ་མོ་གི་ཆུ་བཞི་སྒང་དྲུག་དེ་སྔོན་གི་ཁང་པ་དེ་ཡག་པོ་མི་འདུག་ཟེར། དེ་མ་གཏོགས་ནས་ད་གསར་པ་རྒྱག་དགོས་འདུག་ཟེར། མ་གཏོགས་ཅི་འདུག་ཟེར་བྱས་རེད། ད་དེ་དུས་པེ་ཤ་ཡང་ངེས་ཡོད་མ་རེད། རྒྱ་ཐོ་བོ་ག་གི་སྐྱེད་ཀ་མེད་པ། རྒྱ་སྒོར་འབུམ་15་ཡར་རེད་ད། ད་དེ་དུས་འབུམ་15་དེ་ད་ལྟ་འབུམ་50་ནས་དེ་ཕན་ཆད་ཚད་ཀྱི་མ་རེད། ད་ད་ལྟ་འབུམ་70 80་ཡིན་གྱི་རེད། དེ་འདྲ་གི་ཚད་འདྲ་བ་ཅིག་རྒྱ་ཐོ་བོ་ག་གི་གཡར། བྱས་ཙང་། སྐབས་དེ་དུས་ད་ང་རང་ཚོ་དྲ་ལམ་ནང་ལ་ཁ་མཁས་པ་བཤད་ནས་མཁན་མང་པོ་ཅིག་ཡོད་རེད་བ། དངོས་འབྲེལ་དྲང་འབྲེལ་ཌོ་ལར་10་ཅིག་ཆུ་བཞི་སྒང་དྲུག་ལ་གི་ཕན་ཐོགས་ཡོད་ཀྱི་མ་རེད་བསམ་གི་འདུག་ད་དེ་དུས་ཁྱེད་ཕན་ཐོགས་ཡག་གི་ཧ་ཡང་གོ་དགོས་ཀྱི་མ་རེད། ང་རང་ཚོ་ཚང་མ་ལོ་དེ་རེད་བ། རང་མགོ་ཐོན་ལ་མ་ཐོན་རྐྱང་རྐྱང་རེད་བ། ཡིན་ནའི་ཆུ་བཞི་སྒང་དྲུག་རྒན་རབས་ཚོ་གི་དཀའ་ལས་དེ་འདྲ་རྒྱག་པ་རེད་ད། རྒྱ་ཐོ་བོ་ག་གི་དེ་ནས་སྒོར་མོ་འབུམ་15། དེ་ནས་སྐྱེད་ཀ་མི་དགོས་ལས་ལོ་མང་པོ་གཡར། དེ་ནས་དེ་ནང་བཞིན་རྒྱུན་ལས་ཚོ་གི་རིམ་པས་བྱས་ནས་འབུམ་གཉིས་ཡོད་མཁན་གཉིས། གཅིག་ཡོད་མཁན་གཅིག། ཁྲི་ལྔ་ཡོད། དེ་འདྲ་བྱས་ནས་མ་རྩ་བཙུགས་ནས། ད་ལྟ་ང་རང་ཚོ་ལྡི་ལི་མི་གི་ཆུ་བཞི་སྒང་དྲུག་གི་ཁང་ཀླད་39་དེ་དངོས་འབྲེལ་དྲང་འབྲེལ། ཨ་ནི་ག་ལ་གང་འཚམ་གྱི་ཨའི་ཊི་ཕོ་བྲང་དཀར་པོ་ནང་བཞིན་བཟོ་ཚར་འདུག་ཨ། ཟ་ཁང་རེད། ཆང་ཁང་རེད། དེ་སྒང་ལ་ད་ནི་ད་སྐབས་22་གི་ཅི་ས་གནས་ས་ཐོག་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆེ་ཞེ་དྲག་གི་ཆེ་ཅི་ཆ་དྲག་སྐད་འགྲོ་ཡོད་མ་རེད། ཡིན་ནའི་མི་གི་ལྡི་ལི་མོན་ཇུ་ཊི་ལ་གི་ཁང་པ་དེ་ཡག་པོ་བཟོ་འདུག་ཁོ་ཚོ་ཐོག་ཁ་ལ་ཟ་ཁང་དེ་ཚོ། བྱས་ཙང་དེ་འདྲ་རེད། ད་ང་རང་ཚོ་འབྱུང་ཁུངས་ཤེས་ན་རེད་བ། གནའ་ཡིན་སྔ་པ་འབྱུང་ཁུངས་ཤེས་ཀྱི་རྣམ་པ་ཚོ་ཚང་མ་ལ་ཤེས་ཀྱི་རེད་མ་གཏོགས་མི་གཅིག་དཔེ་བཞག་ཤེས་དེ་ནི་ཡོང་གི་མ་རེད་ད། དེ་ཚོ་བཀའ་དྲིན་ཟེར་ཡ་དེ་ཚང་མ་ལོ། མི་རབས་རྒན་པ་59་ལ་མི་ཚང་མ་བཀའ་དྲིན་ཆེན་པོ་རེད། ཨོ་དེ་ཚོ་བཀའ་དྲིན་དེ་ཚོ་བཀའ་དྲིན་འཇལ་རྒྱུ་ཡོད་མ་རེད། ཨ་ནི་དེ་རིང་ཁ་སང་ཁ་མཁས་པ་རེ་ཆགས་ནས་ཨ་ནི་གཅིག་རེད་བ། གཉིས་རེད་བ། གཅིག་དེ་ཨ་སི་རེད་བ་རེད་བ་བཤད་དེ། ཁ་མིག་པོ་དགོད་མོ་ཤོར་གི་རེད་བ། ད་དེ་ཚོ་རེད་དེ་ཇོ་བོ་རོ་བོ། ཨ་ནི་ལྷག་པར་དུ་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་འགྲོ་ནས་ཡིན་ཏེ། དེར་ཁ་ཏེས་པན་ཆེན་འདྲ་ཨོ་སི་ཅེ། ཁ་པར་དེ་ཁ་ཕྱེ་ཤེས་ཏེ་ཁ་རྒྱག་པ་རེད་བ་ར། ཨ་འདྲ་མི་འདྲ་བཤད་ཡོང་གི་འདུག་ཨ་ནི་ཡིན་ནའི་སྐད་ཆ་བཤད་དུས་ལ་ཡང་མ་རྩ་ཐོག་ནས་བཤད་དགོས་རེད། ད་མ་རྩ་ཡོད་པ་གཅིག་ཐོག་ནས་བཤད་དགོས་རེད། ཉི་མ་ལྷ་ས་ལ་ཅིག་ལྟ་དང་། ནོར་བུ་གླིང་ཁ་ལ་གསེར་ཁྲི། སྐལ་བཟང་ཕོ་བྲང་ནང་ལ་གསེར་ཁྲི་སེང་ལང་ལང་། དངོས་འབྲེལ་དྲང་འབྲེལ་ད་ལྟ་ཡང་བསྡད་འདུག་བ། གསེར་ཁྲི་དེ་གི་རྒྱབ་ལོགས་ལ་མདོ་ཁམས་ཆུ་བཞི་སྒང་དྲུག་ཚང་མིང་རྒྱག་ཤར་ཡི་གེ། ད་དེ་ཚོ་ལ་པར་འདྲ་བ་རྒྱག་པ་དེ་འདྲ་བྱེད་ཆོག་གི་མི་འདུག་བ། དེ་རྒན་རབས་གོང་མ་ཚོ་གི་བཟོ་བཞག་རྒྱུ་རེད་བ། དངོས་འབྲེལ་དྲང་འབྲེལ། དེ་ནང་བཞིན་གཙུག་ལག་ཁང་གི་གསེར་ཀོང་། པོ་ཏཱ་ལ་གི་གསེར་ཀོང་། སེ་འབྲས་དགའ་གསུམ་གསེར་ཀོང་དེ་ཚོ་སྐབས་དེ་དུས་ཕུལ་བཞག་རྒྱུ་རེད་བ། ཆུ་བཞི་སྒང་དྲུག་དེ་འདྲ་ཡིན་རེད། ང་རང་ཚོ་ཚང་མ་ལོ་དེ་རེད་བ། བཀའ་མོལ་མ་གནང་སྔོན་ལ་ཡ་རྒྱུ་མཚན་དེ་ཚོ་ཆ་ཚང་ཅིག་ཧ་གོ་བ་བྱས་གནང་ཡིན་ན་ནི་ཡག་པོ་ཡོད་རེད་བསམ་ནས་ཞུ་གི་ཡོད། རྩ་ཡིག་གི་སོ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 ་གཏམ་བརྗོད་རང་དབང་རེད། སྨྲ་བརྗོད་རང་དབང་རེད། སྐད་ལ་ཞུ་ཡ་སྐད་མེད་རོ། ཨ་ནི་བྱུང་རབས་འདྲ་བོ་དེ་དེ་འདྲ་རེད་ད། བྱས་ཙང་ད་ལྟ་གློག་དམར་སྒང་ནང་ལ་གློག་པར་བཙོང་བཞག་རྒྱུ་རྒྱུ་སྤུ་གུ་དེ་ཚོ་གི་བྲིས་ནང་ལ། ད་རུང་ཨུ་རུ་སུ་ལ་སློབ་གྲྭ་འགྲོ་མཁན་མི་ནག་པོ་ཞིག་ཡོད། སྔ་མ་བདེ་སྲུང་གི་ལས་ཀ་ལས་མཁན་ཨུ་རུ་སུ་སྐད་མཁས་པ་ཅིག་ཁོས་དེ་དུས་ཆུ་བཞི་སྒང་དྲུག་གི་སྤུ་གུ་ཁྲིད་འོང་རྒྱུ་ནང་ལ་སྤུ་གུ་གཅིག་རེད་ཤག་ཁོ་ཕ་མ་དེ་ཚོ་སྟོད་པ་དེ་འདྲ་ཡིན་ས་རེད། སྟོད་ཕྱོགས་དེ་འདྲ་ཞིག་ཨོ་དེ་འདྲ་རེད་འདུག་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཁ་ཤས་ཀྱིས་ད་ང་ཚོ་ཁམས་པ་ལ་ད་ལྟ་ཆེ་མིང་འདྲ་འབོད་ཀྱི་དེ་ཚོ་དེ་མི་དེ་ཚོ་ལས་ལྷག་ཟེར་མི་ཞིག་སུ་ཡོད་རེད་ཟེར་སྐད་ཆ་དྲི་ཤ་འདུག་དེ་ཁྱོད་རང་ཚོ་སྐད་ཆ་དེ་འདྲ་མ་བཤད་ཡ། མ་འོངས་པ་ལ་དངོས་འབྲེལ་དྲང་འབྲེལ་མ་བཤད། ད་ང་ཚོ་དུས་རབས་21་ནས་སླེབས་རེད། ད་ད་ལྟ་ཁམས་པ་མདོ་དབུས་ཁམས་གསུམ་གྱི་མི་རེད་བ། ད་ལྟ་སློབ་སྦྱོང་ཐོན་བཞག་མཁན་མི་བརྒྱ་གྲངས་མང་པོ་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁོ་ཚོ་ལ་གོ་སྐབས་རག་ཡིན་ན་ལས་ཀ་དེ་ལས་ལྷག་ཙམ་མང་པོ་བྱེད་ཡོང་གི་རེད། ད་རྣམ་པ་ཚོ་སྐད་ཆ་དེ་འདྲ་བཤད་ཡིན་ན་ཧ་ལས་པ་གི་རང་སོ་སོ་རང་ཉིད་རེད་བ། ཧ་ཅང་གི་ཆབ་སྲིད་དང་གོ་རྟོགས་དང་ཚད་དམའ་པོ་ཡིན་པ་དེ་ནི་རྟགས་གསལ་བསྟན་དགོས་རེད། ད་ང་ཚོ་བོད་པའི་སྤྱི་ཚོགས་སྔོན་མ་ནང་བཞིན་མ་རེད། ད་ ད་ལྟ་མདོ་དབུས་ཁམས་གསུམ་ནང་ལ་བརྗོད་བྱ་རྣམ་པ་དབྱིན་ཇི་རྒྱག་དགོས་ན་དབྱིན་ཇི་ཧྲ་ཐག་ཐག་ཧིན་དི་རྒྱག་དགོས་ན་ཧིན་དི། བོད་སྐད་རྒྱག་དགོས་ན་བོད་སྐད། བོད་ཡིག་ཤེས་དགོས་ན་བོད་ཡིག་ཆུ་རྒྱུག་རྒྱུག་དབྱིན་ཇི་དབྱིན་ཇི། ཨ་ནི་ཌ་ཆི་དང་ཧྥ་རན་སི་ཚང་མ་ཤེས་བསྡད་མཁན་ད་བོད་པའི་སྤྱི་ཚོགས་ནང་ལ་མི་བརྒྱ་ཕྲག་མང་པོ་འདུག་ཨ། རྣམ་པ་ཚོ་མི་གཅིག་གཉིས་གཅིག་གིས་དེ་ནི་དེ་མི་ཡ་ཡིན་ན་ཧ་ལམ་ཁ་ལག་རག་གི་མ་རེད་བསམ་ར་ཅིག་བཀའ་མོལ་དེ་ག་དུས་ཡིན་ན་མ་གནང་། ཐུགས་རྗེ་གཟིགས་རོགས། དེ་ནི་ང་རང་ཚོ་བོད་པའི་མཐོང་ཆུང་རེད། ང་རང་ཚོ་བོད་མི་རིགས་དེ་དེ་འདྲ་རྐྱང་རྐྱང་བྱས་ནས་མི་གཅིག་གཉིས་གཅིག་ལ་གསོལ་བ་བཏབ། མི་གཅིག་གཉིས་གཅིག་ལ་ཡ་ནི་རེ་བ་རྒྱབ། དེ་འདྲ་རྐྱང་རྐྱང་བྱས་ནས་སླེབས་འོང་རྒྱུ་གི་མི་རྒྱུད་ཅིག་རེད་བ། ད་དེ་ཡོད་མ་རེད། ད་སྒྲུང་བཟོ་རེད་རྣམ་པ་ཚོ། ད་མ་འོངས་པ་ལ་རོ། བློ་བཟང་སེང་གེ་སྤེན་པ་ཚེ་རིང་ནང་བཞིན་དུ་མི་བརྒྱ་ཕྲག་མང་པོ་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་སྐུ་ཚེ་རིང་རྒྱལ་མཚན་བརྟན་རྒྱུ། ད་དེ་ཚོ་རྣམ་པ་ཚོ་གི་མ་འོངས་པ་ལ་འགྱུར་བ་ཏོག་ཙམ་བཏང་བྱས་མི་སློབ་སྦྱོང་ཡོད་མཁན་དང་སེམས་ཤུགས་ཆེན་པོ་འཆར་གཞི་ཡོད་མཁན་ལ་གོ་སྐབས་སྤྲད་ན་ཡག་པོ་ཡོད་རེད། ད་ང་རང་ཚོ་བོད་སྐད་ཤེས་ཁ་ཕྱིན་ནས་མི་གཅིག་རང་ལ་རེ་བ་འདྲ་པོ་ཅིག་རྒྱག་བསྡད་ཡ་དེ་ད་དེ་སྒྲུང་རྫོགས་རེད་དོ། ད་དེ་དུས་ཚོད་ཡིན་ཚར་རེད་དོ། ཨོ་ད་དེ་ཚོ་མི་གསར་པ་སླེབས་ཡོང་དགོས་རེད། འདུག་སེ་རེད། ང་རང་ཚོ་ཧ་གོ་གི་འདུག་སོ་སོ་དང་སོ་སོ་སྤུ་གུ་བར་ལ་གནས་ཚད་ག་འདྲ་འདུག་ང་རང་ཚོ་ཁ་པར་ཅིག་ནོར་བ། དེ་གཅིག་བཟོ་ཁ་ཕྱེ་དེ་བ་གཅིག་བཟོ་དགོས་ན་ང་ཚོ་ལམ་སང་བཟོ་ཤེས་ཀྱི་མི་འདུག་སྤུ་གུ་ད་ལྟ་དུས་ཚོད་ཀྱི་སྤུ་གུ་སྐྱེ་ལྡན་གྱི་དུས་སུ་འཛིན་གྲྭ་ལྔ་པ་དྲུག་པ་ཡིན་ན་མཛུབ་གི་གནས་གནས་གནས་ཞེས་བྱས་ནས་ཧྲག་བཟོ་གི་འདུག་ཁོ་ག་ས་ཁོ་དུས་རབས་དང་མཐུན་པ་ལས་ཀ་འགྲོ་འདུག་གོ་ར་བ། བྱས་ཙང་དེ་འདྲའི་སོ་སོ་གི་སྤུ་གུ་རྩ་ནས་སློབ་སྦྱོང་མང་པོ་ལེན་ཡ་ཡོད་རེད། ད་རྣམ་པ་ཚོ། དེ་ནང་བཞིན་ཞི་མིའི་སྐྱག་པ་ནང་བཞིན་དེ་རྩ་བ་ནས་མ་བྱེད་ཨ་རོ་ཁམས་པ་ཚོ། གཞུག་མ་ཞི་མིའི་སྐྱག་པ་དེ་ནི་སེ་ཡིན་ཟེར་ཞིག་ས་གོ་ལ་ཞིབ་པོ་སྦས་དགོས་རེད་བ། བྱས་ཙང་འདྲ་རྩ་བ་ནས་མ་བྱེད། མེ་ཡོད་རེད་དོ། ཁམས་པ་ལ་མེ་ཡོད་རེད། ཁམས་པ་མགོ་ནག་མེ་ཡི་ཆོལ་ཁ་ཟེར་བསམ་པ་དེ་ཁོ་རང་མེ་ཕོ་དགོས། མེ་མ་འདྲ་བ་དེ་ཡོད་རེད་དོ། ཁམས་པའི་མེ་མེད་པ་མ་རེད། ད་ཚེ་རིང་གི་ཚོ་ཁྱོད་རང་ཚོ་གི་དེ་ག་དེ་ཡིན་ན་ཅི་རུང་ཤེས་དེ་ཚོ་རྒན་མོ་ཀུན་ནས་ལྷུང་ཡ་རེད། ད་ཡིན་ནའི་བློ་བཟང་སེང་གེ་དགའ་རོགས་ནག་པོ་བཟོ་ཚར་སོང་ཨ་རོ་ཁམས་པ་ཚོ་གི། བློ་བཟང་སེང་གེ་དེ་ནམ་མཁའ་ལ་ཡ་བཀྱག་ཨ་ནི་དགའ་ལྡན་ཕོ་བྲང་ལ་བཟོད་བསྲན་རྐྱང་རྐྱང་བྱས། དགའ་ལྡན་ཕོ་བྲང་ལ་བཟོད་བསྲན་རྐྱང་རྐྱང་། ཟམ་གདོང་རིན་པོ་ཆེ་གིས་འགྲིག་མ་སོང་། བསྟན་པ་ཚེ་རིང་གིས་འགྲིག་མ་སོང་། ཨ་ནི་ལབ་ཡ་དེ་དེ་འདྲ་འདྲ་ཅིག་ལབ་ནས་དེ་ནི་རྒྱབ་ས་ཅིག་རྒྱག་དགོས་རེད་བ། ད་བློ་བཟང་སེང་གེ་གཉིས་རྗེས་ཁོ་རང་ལ་སྐྱོན་ཟེར་མཁན་ཡོད་རྒྱུ་མ་རེད། ད་ཅིག་རྒྱབ་སྐྱོར་བཟོ་མཁན་དེ་ཚོ་གི་བརྗོད་བྱ་རྣམ་པ་ངས་སྣ་བྱས་སོང་། ད་ག་ལ་གང་ཚ་ནག་པོ་འདྲ་བོ་ཅིག་བཟོ། ཅིག་ཁྱད་མཚར་པོ་འདྲ་ཅིག་བཟོ་སོང་ཨ། འདུག་སེ་རེད་ད། རྣམ་པ་ཚོ། བསྟོད་མི་ཤེས་བསྟོད་ལས་སྨད་མི་ཤེས་ནི་སྨད་ན་དགའ་ཟེར་ཡ་ཅིག་ཡོད་རེད། དེ་ནང་བཞིན་རེད། ཨོ་དེ་འདྲ་དེ་འདྲ་ཡིན་ཤེས་ད། ཨ་ནི་མ་འོངས་པ་ལ་བསམ་ཚུལ་འདྲ་ཡོད་དུས་བཤད་ཀྱི་ཡིན། ཨ་ནི་ད་ལྟ་ནས་དེ་འདྲ་འདྲ་ཅིག་མ་གཏོགས་ཆེ་དྲན་མ་སོང་། ཨ་ནི་ད་རྒད་པོ་དེ་འདྲ་ཅིག་ཡར་འགྲོ། ཨ་ནི་ཁ་བི་ཐོང་ས་ནང་ལ་འགྲོ། རྒྱ་མོ་དེ་ཚོ་སྐུ་དཀར།